ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ཚང་མ་ལ་བདེ་པོ་ཡོད་ཤག་རེད་ད། ལགས་སོ། ད་ད་རིང་ངེད་ཀྱི་ད་ང་ཚོ་གི་ཀ་ན་ཌ་ནང་ལོགས་ལ་ཁ་ལག་ལ་ག་ལ་ཡིན་ན་ཨུ་ཊ་ལབ་ཀྱི་རེད་བ། ད་ང་ཚོ་ཧ་གོ་རེད་བ། ད་ད་རིང་ངེད་ཀྱི་ཁ་ལག་ག་འདྲས་ངེད་ཀྱི་རང་ཚོ་ལ་ངས་སྟོན་གྱི་འདུག་བྱེད་འོ། ད་ད་རིང་ང་ནམ་རྒྱུན་ནས་དེ་འདྲ་རེད། ད་ཉི་མ་ནས་མ་བྱན་ཅིག་དང་ནས་ལོ་མང་པོ་འོ་བྱེད་ཡོད། ད་ལྟ་བར་དུ་མ་ང་ནང་ལས་ད་ར་རེད། ངས་རང་ཚོ་ལ་ངེད་ཀྱི་ང་ཚོ་ང་བྱས་ཉག་ཆོག་ཉོས། ཁ་ལག་འོ་ནས་སྤུས་དག་པོ་ཟ་གི་ད། ད་རིང་ངེད་ཀྱི་སྟོན་གྱི་འདུག་བྱེད་འོ། ངས་རང་ཚོ་ལ་ད་ད་རིང་ངེད་ཀྱི་སྙིང་སྟོབས་དེ་ངས་ད་རེས་ད་ནང་ལ་བཟོས་ཡིན། ད་ད་རིང་ངེད་ཁ་ལག་བཟོས་ས་ད་ངེད་ཀྱི་ད་ལྟ་བར་དུ་ངེད་ཀྱི་བི་ལོག་ཅིག་བཟོས་མ་མྱོང་། ད་ད་རིང་ངེད་ཀྱི་རང་ཚོ་ལ་སྙིང་སྟོབས་ཤིག་སྟོན་དགོས་ངེད་ཀྱི། ལགས་སོ། ཡང་ད་ངེད་ཀྱི་ད་རིང་ངེད་ཀྱི་རང་ཚོ་ལ་འདི་ཞིག་སྟོན་དགོས་པ། ང་ཚོ་གི་ད་ལྟ་འདི་ཞིག་སྟོན། བན་དི་དོ། བན་དི། བན་དི་དེ་སབ་ཇི་གི་ནི་ད་བག་ལེབ་མཉམ་དུ་སྤྲད་བཟོས་རེད་བ། སྤྱིར་བཏང་ནས་ཨ་ནི་འབྲས་མཉམ་དུ་ཞིམ་པོ་རེད་བ། ད་བཟོས་ཞིམ་པོ་དགོས་རེད་ད། ད་གང་ཟེར་ན་ད་ངས་ད་རིང་ངས་སྟོན་གྱི་འདུག་བྱེད་དགོས། སབ་ཇི་གི་ནི་སྤྱིར་བཏང་ནས་བན་དི་ལ་ཡི་ད། ད་ལྟ་འདི་ཞིག་ཏུ་དུར་མ་དང་ང་ཚོ་གི་བེ་ཀན། འོ་འདི་ཚོ་ངས་དང་པོ་ནས་བཟོས་པ་རེད། ག་ཅི་ལབ་ན་འདི་ཚོ་ཡུན་རིང་པོ་བྱས་ན་རོ་འཕྲོ་བརླག་འགྲོ་ཡ་བྱེད་པ། འོ་འདི་གི་ད་ངས་ད་རེས་འོ་འབྲས་ཕ་གི་ངས་བཙོས་བཞག་ཡོད་པ། ང་ཚོ་གློག་ལ་བཙོས་དགོས་རེད། རའི་སི་ཀུ་ཀར་ནང་ལ། ད་ད་རེས་ངེད་ཀྱི་འདི་རེད། ཉིན་མོ་ཁ་ལག་བན་དི། བན་དི་བྱས་ངེད་ཀྱི་སེ་བན་སྔོན་པོ་ཡོད་པ། ང་ཚོ་ལྗང་གུ་འོ་འདི་འདི་ཞིག་བླུག་གི་ཡོད་པ། ང་ཚོ་ཡང་སེ་བན་དགའ་པོ་རེད་པ། འོ་འདི་གི་དེ་གཅིག་བྱས། ཨ་ནི་དེ་ནས་ངེད་ཀྱི་ད་ལྟ་དེ་ང་ཚོ་འབྲས་དེ་ངས་དེ་བཙོས་བཞག་རེད་དེ། འབྲས་ད་པོ་ར་ང་ཚོ་དེ་རའི་སི་ཀུ་ཀར་ནང་བཙོ་དགོས་རེད། འབྲས་དེ་དེ་རའི་སི་ཀུ་ཀར་ནང་བཙོ་དགོས་རེད། འབྲས་ཨོ་དེ་རེད། ང་ཚོ་དེ་རའི་སི་ཀུ་ཀར་ནང་ལ་ཨ་ནི་ངེད་ཀྱི་དེ་བྱས་ནས་སྟོན་དགོས་བྱེད་དགོས། ངས་ང་ཚོ་རེད་བ། བན་དི་དེ་ཞིམ་པོ་རེད། ཨོ་དེ་རེད། ངས་སྟོན་དགོས་བྱེད་དགོས་རང་ཚོ་ལ། ཨོ་ཁེ། ལགས་སོ། ད་ད་རེས་སྙིང་སྟོབས་དེ་ངེད་ཀྱི་ད་ག་ར་ཡིན། ཨ་ནི་ད་ལྟ་བར་དུ་ད་ངེད་ཀྱི་སབ་སི་ཀ་རའིབ་བྱེད་རྒྱུ་དང་ཨ་ནི་སྙིང་སྟོབས་ཡིན་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ཡག་པོ་གཟིགས་རོགས་བྱེད། ད་ད་རེས་ང་བི་ལོག་དེ་ནང་བཟོས་བཞག་ཡོད་པ། ཁ་ལག་སྐོར་ལ་རེད་ད་རེས། ལགས་སོ། ཨ་ནི་ལའིཀ་ཤེར་ཨེན་ཀོ་མེན་མ་བརྗེད་པ་བྱེད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། དེ་ཕྱི་ཐོག་ནས་བན་དི་ལ་དེ་ལ་ག་དུས་ནས་ལྟ་དུས་རེད་བ། དེ་རྩེབ་ཏོ་དེ་ལྟ་དགོས་ད། དེ་གཅིག་བྱེད་རོགས་དེ། དེ་ད་ད། དེ་ཤིང་ཚ་རོགས་དེ་མང་པོ་བྱས་ན་འོ་དེ་འདྲ་ཆགས་ཀྱི་རེད། ད་དེ་ཚོ་ལབ་ས་ལབ་ས་བཟོས་དགོས་རེད། དེ་དང་དེ། དེ་དང་དེ་སྐད་རྒྱག་འདུག་ཤི་སྐད་མ་རྒྱག་དགོས་རེད། འོ་དེ་འདྲ་རེད། བན་དི་ལ་ཚོ་ཏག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 ་བཟོས་དགོས་རེད། ཞེས་ཡུན་རིང་པོ་བྱས་ན་རེད་བ། ཨ་ནི་ཁོ་བན་དི་དེ་ཕོ་ར་འདི་ཚ་རུག་དེ་ཤིང་ཚ་རུག་འོ་དེ་འདྲ་རེད། ངེད་ཀྱི་ཤི་སྟོན་ལོ། ལགས་སོ། ད་ངེད་ཀྱི་ད་ལྟ་དེ་གཏུབ་ཚར་ཡིན་པ། ཊོ་མ་ཊོ་དང་སེ་བན་དེ་གཉིས་ཐང་ཞིག་གཏུབ་པ་རེད། འདི་རྗེས་ལ་བཙོང་། འདི་རྗེས་ལ་བཙོང་དེ་རེད། བཙོང་དེ་བཀའ་དྲིན་ཆེ་རུ་བ། ངའི་ལག་པ་སི་པིཌ་ཡོད་ད། ད་ཁ་ལག་བཟོས་དགོས་ད། མ་བྱན་འོ་ཚོ་མང་པོ་འགྲོ་ཟེར་བ། ལག་པ་དེ་མགྱོགས་པོ་ཡོད་ལ་ཁ་ལག་བཟོས། འདུག་སེ་ཨ་ནི་གི་ད་རེས་ངེད་ཀྱི་ཊེ་ལེན་ཊི་ཅིག་སྟོན་དགོས་རེད་བ། ཨ་ཡ་ལོ་མེ་དེ་ག་འདུག་བ། ད་ད་རེས་ངེད་ཀྱི་སྙིང་སྟོབས་དེ་ཁ་ལག་བཟོས་སྐོར་ལ་ཅིག་ཅིག་ལ་ཁོ་རང་ཚོ་ལ། ད་འདི་ངེད་ཀྱི་བན་དི་ཞིག་འདུག་བ། བན་དི་ཁ་ཤས་ཀྱིས་མགོ་སྐོར་གཏུབ་མཁན་འདུག་བ། ག་དུས་གཏུབ་མཁན་ལ་ཁ་ལག་སར་མི་གཏུབ་ཚོ། བན་དི་སར་ནང་གཏུབ་ན་རེད་བ། ཚོས་མགྱོགས་པ་ཡོད་རེད། ཨིན་ཇི་ཡོད། འོ་དེ་འདྲ་རེད་ཚང་། ཨ་མའི་མེ་ཚེ་གཅིག་མ་ཤོར་མ་ལ་ཁ་ལག་འོ་ནས་ཞིམ་པོ་ཟ་བར་ད། ང་ཚོ་མི་གཉིས་ཡོད་ད། ང་ཅག་ཅོ་ཡིན། ཁ་ལག་འོ་ནས་སྤུས་དག་ཟ་ཡིན་ད། ཉི་མ་རེ་རེ་ཙམ་རེ་རེ། མཚམས་མཚམས་དེ་དག་བྱེད། མཚམས་མཚམས་བག་ལེབ་བྱེད། མཚམས་མཚམས་སྣུམ་བཏགས་བག་ལེབ་བྱེད། གཅིག་མོ། ཨ་ནི་སེམས་ཅན་ཚལ་སྣ་ཁ་འདྲ་མ་འདྲ། འོ་དེ་འདྲ་ཟ། དེ་གཟུགས་པོ་ལ་ཡང་བི་ཊ་མིན་ཞིག་ཡོད་ད། ད་ངས་གཏུབ་སྟངས་རེ་བ་དེ་རེད། འདི་སྤོ་ར་གཏུབ་ཚར་བ་བྱས་པ་ཨ་ནི་གཞི་ནས་ཨ་ནི་ཚལ་ལ་སྣུམ་བླུགས་ཨ་ནི་གྱོད། འོ་དེ་ནས་ཨ་ནི་ཚ་པོ་ཚ་ཨ་ནི་གཞི་ནས་ཟེར། གཞི་ནས་ནི་འདི་བཟོས་ན་ལ་འོང་མ་རེད། དེ་སྤོ་ལགས་རེད་ཚང་མ་མ་རེད། འོ་དེ་རེད། འདི་རེད་ད་ནས་ད། ཡ་ང་ཚ་དོ་ཡོད་ད། ཨོ་དེ་ཆེབ་ལ་འདུག་བ། ལག་པ་དེ་སི་པིཌ་དགོས་ད། དོ་སྣང་དེ་ཕྱོགས་ལྷུང་མ་བྱེད་ཟེར་བ་ད་ག་རང་བྱས་ཚོད་ནི་འོ་ན་ད། ད་དེ་ད་དང་གཉིས་གསུམ་ལྷག་སོང་། ཨེ་ནི། ལས་ཀ་ལ་དེ་དེ་ཧྥ་ཊ་ཕཊ་བྱེད་པ་ཉོ་ཨེ་ལོ་དེ་ཨོ། ཨོ་རེད་རེད། ད་དེ་ད་དེ་རིང་ངས་རང་ཚོ་ལ་ཅ་ལེན་ཇི་ཅིག་གཏོང་དགོས་ར། ཨ་ཡེ། ཡ་ད་དེ་ཚར་སོང་། ད་དེ་ག་ལེ་ག་ལེ་འདི་ལ་བླུགས། འདི་བྱས་བྱས། ཡ་ད་དེ་དེ་ཚར་སོང་ཨ། ད་དེ་འདུག་བྱས་ལོ་ཨ་ནི་དེ་ནས། དེ་བྱས་བྱས་ཚར་བ་དང་འདི་ལབ་སང་དེ་ཆུ་བཞི་དང་བ་ཏོ་ཧྥ་རི་ཀོ། ཨོ་ཁེ། ཡ་ད་འདི་ཚར་སོང་ཨ། ད་ངེད་ཀྱི་ཚལ་སླང་དེ་གཅིག་བཙུགས་དགོས་ལོ། ཡ་ད་དེ་རིང་འདི་ངེད་ཀྱི་ཨོ་ཞལ་ལག་སྐོར་རེད། ད་དེ་རིང་ངས་སྙིང་བསྡུས་བྱེད་དགོས་ཨ། ཨོ་དེ་དེ་རིང་ད་ངེད་ཀྱི་ཏིང་གི་ཏིང་བྱེད་དགོས་རང་ཚོ་ལ། སྤྱིར་བཏང་ནས་ཨེ་ཊམ་མང་པོ་དེ་ནས་དགོས་མ་རེད་ད། སྤྱིར་བཏང་ནས་རེད་བ། སྣ་ཁ་གཉིས་གསུམ་ཏག་ཏག་ཡོད་རེད། གཅིག་ཚྭ་བྱས་གཅིག་དེ་ད་ལྟ་ང་ཚོ་གི་ཇི་ར་དང་ཨོ་ཏིལ་བྱས་དེ་ཚོ་དེ་ག་རང་སྣ་ཁ་གསུམ་ཡོད་རེད། དེ་མ་ས་ལ་དེ་སྣ་ཁ་གཉིས་ཡོད་རེད། སམ་བར་མ་ས་ལ་དང་ག་རམ་མ་ས་ལ་མཉམ་དུ་མིག་སི་བྱས་ཤག་མ་ས་ལ་སྣ་ཁ་མང་མང་པོ་དགོས་ཡོད་མ་རེད། ཨ་ཉི་གའི་འདུག་སེ་འདུག་རེད་ལགས་སོ། ཨ་ནི་ཡག་པོ་ཟེར་རོགས་བྱེད་རང་ཚོ་ལ། ད་ད་རིང་ངེད་ཀྱི་ཞལ་ལག་སྐོར་ལ་རེད། ཡ་ད་ངེད་ཀྱི་འགོ་ཚུགས་མ་རེད། ད་ལོ་ཆེ་ཨ་བི་ཤ་ཁ་ཏ་ཧེ། ལོ་ཆེ། བེ་ཏི་ལ་དུས་རུ་བ་སྣུམ་ཏི་བླུགས་ལ་གྲོ་ཆེ་བས་ལ་ཞག་རྩི་ཏིས་བླུགས་ལ། ཞག་རྩི་ཏིས་མེད་ན་རུ་བ་ཧན་ཁོ་སྐམ་སྐམ་ཆ་ཆ་བྱུང་བ། ཨོ་དེ་ལས་ཆ་རེད། དེ་ཞག་རྩི་ཨོ་ཏི་ཏིས་སྐོར་དང་སྣུམ་ཏིས། ཏི་ཏིས་མེད་ན་ཡང་སྐམ་པོ་འགྲོ་ཆགས་འགྲོ་འདུག་ཨོ་དེ་རེད། ཨོ་ཁེ། ཨོ་དེ་རེད། ད་ངས་དེ་ནས་གཅིག་བླུགས་རང་ཉིད་སྟོན་གཅིག་གོ། ཡ་ད་དེ་རེད། དང་ཤོས་ཇི་ར་དང་ཏིལ་བྱོས་རོགས། ཨོ་དེ་བླུགས་རེད། དེ་ལོ་ཡ་དེ་གྲོགས་པར་ཧོ་སྟོན་གོ་དང་ཚང་མ་ཨོ་དེ། དེ་གཅིག་ཆགས་སོང་། ཨ་འདི་ནས་གཞི་ནས་ནི་རྫོང་དང་སི་པན། ཨོ་དེ་ནི། ཨོ་དེ་ནི་དེ། ཡག་པོ་ཧྥ་རའི་བཏང་དགོས་པ། ཡག་པོ་ཧྥ་རའི་བཏང་ལ་ནི་གཞི་ནས་ཁོ་ནི། ཊོ་མ་ཊོ་ལ་གཏོང་གི་ཡིན་པ། ངས་དང་པོ་ཡིན་ན། ད་དེ་ནས་ཨ་ནི་མ་ས་ལ། ཨོ་ཁེ། དེ་ཆ་ཚང་། དེ་ཀྲུང་གོ་ཡག་པོ་བཏང་དང་པོ་དེ། ཨ་ནི་དེ་བྱས་ཨ་ནི་དེ་ནས་གཞི་ནས་ཨ་ནི་ཚར་འདུག་ད་དེ་བྱས་འདུག་ཨོ་ཁེ། ཁ་ལག་ལ་ཅན་ཁ་ཤས་ཡང་ལག་ཆུ་རག་ལས་ཡོད་ད། ཁ་ཤས་ཀྱིས་འུ་ཆུའི་ལུག་གཉིས་དང་ཨ་ཇི་ན་མོ་ཊོ་ཟུ་ལུ་ཡོད་མ་ད་ཀྱང་ཆུ་གི་ད་འདི་ཚོ། ཁ་ལག་ཏེ་སྤུན་ལ་ཡི་ཇུ་བ་ཨོ་ལེ། ཨོ་འདུག་ཟེར་ད་ཁ་ལག་ངོ་ནས་ལས་ལ་འོར་ད་ད་ད་ཧོར་ཆི་གོ། ད་ཁ་ཚོད་གང་ཡིན་དེ་སོང་། ཁོང་འདི་རླངས་པ་བྱུང་ར་བ། ཨོ་འདི་འདི་ཚོས་བཅུག་གྲོ་མོ་ལ་འདི་རྡོག་རྡོག་ཆགས་པ། ཨ་ནི་གཞི་ནས་ལོག་ཌ་རའི་བཟོས། ཨོ་དེ་རེད། ཡང་ད་ད་ལྟ་འདི་བླུག་རྒྱུ་རེད་ད། བེན་ཌི། ད་ངེད་ཀྱིས་ཅིག་སྟོན་རང་ཚོ་ལ། སྐར་མ་50་འདི་ནང་ལོགས་བྱས་ལ་འདི་བླུག་དེ་ཨོ་དེ་ཌ་རའི་ཆགས་སོང་དེ། དེ་དེ་འདྲ་པོ་ཆགས་སོང་དེ། ཨོ་དེ་འདྲ་རེད། ད་འདི་ག་བླུག་རོགས། ཨ་འདི་ནས་སྐར་མ་15་20་བཞག་བར་མེད་དེ་ཆུང་ཆུང་བཏང་བཏང་བཏང་། ཨོ་འདུག་རེད། ཨོ་ཁེ། ཨ་འདུག་བྱས་བླུག་བླུག་བྱས་རེད་བ། ཨ་འདུག་ས་དེ་འདུག་ས་བ། ཨ་ནི། མེ་དེ་ཆུང་ཆུང་དང་། ཨོ་དེ་དེ་ཆུང་བཏང་བ་ད། ལགས་སོ། ཨ་ནི་ངེད་ཀྱིས་སྟོན་གོ་ད་རྗེས་ལགས་ལ་རླངས་པ་དེ་ག་འདྲ་ཐུག་འདུག་ཨོ་དེ་བྱས། ཡ་ད་དེ་ནོར་མ་ལི་ཞུ་ག་འདྲ་རྒྱོབ་ད་དེ་ཉན་ག་རེད་ད། ཨོ་དེ་རེད། ལགས་སོ། ཞལ་ལག་ཚ་ཚ་རུ་བ་ད་དེ་དེ་གྲ་སྒྲིག་རེད་སབ་ཇི། ཨོ་དེ་རེད། ཡ་ད་ཅི་ཁ་ཅིག་པའོ་མར་བས། ཨོ་འདིར་འདིར། བེན་ཌི་ད་མེ་ཆུང་ཆུང་བཏང་བྱས་ད་ད་ཅི་ནི། ཨོ་འདིར་ཨ་ནི་ཁོ་རང་ཁོ་རང་ཨོ་ཊོ་མེ་ཊིག་ཚོས་འགྲོ་གི་རེད་ཚང་མ། ཨ་ནི་རེད་རོགས་རོགས་བྱེད་བཏང་། ཨོ་འདིར་འདིར་ཨ་འདྲའི་ཤ་ཚ་ཚ་བ་རེད། ཨོ་འདི་རེད་རེད། ཨོ་འདི་རེད། ཨེ་ཟ་འོ་ན། ད་ད་ལོ་སྐར་མ་5་ཟ་རོ། ད་ད་ད་ཚོད་རེད། ཨོ་ཁེ། ཨ་ཡི་ཡ། ད་ཚོད་ཚར་རེད། ད་བླུག་གི་ཡིན་ཁ་ལག་ཡ་ཧུ་ད་བླུག་ཨ་རོ། ད་སྤུས་དག་ཚ་སོ་བྱས། ད་དེ་དེ་དེ་ད་དེ་ཚ་བོ་ཚ་རྐྱང་རེད་བ། ཨོ་དེ། དེ་གཅིག་བྱས། དེ་སབ་ཇི་དེ་ཨོ་དེ་ད་བེ་རི་བཟོས་ད་ཨོ་དེ་ད་ད་སོ། ད་ཉེ་དེ་རུ་བྱེད་གོ། ཡ་ད་དེ་རེད། འོ་ན་དེ་ཚ་པོ། ཡ་ད་ཅིག་ཡ་རང་དོ། ཡ་ད་དེ་ཁ་ལག་དེ་ད་ག་དེ་རེད། ཊོ་མ་ཊོ། ཨ་ནི་གི་རིན་ཆི་ལི། ཨ་ནི་ལེ་ཌིས་ཕིང་གར། ཨོ་འདི་རེད་ད། ད་ད་རེས་ཞལ་ལག་འདི་རེད་ད། ད་རེས་ངའི་སྤུན་ཀྱག་ཆུང་བ་ཁོས་རྣམ་རྒྱལ་གྱིས་བཟོས་པ་རེད་ད། ད་འདི་རེད། རྣམ་པ་ཚོ་ཚིག་ད་ག་འདྲས་འདུག་དེ་དཀོན་མཆོག་ཨ་མ། ཟ་མཁན་དེ་སུ་རེད། ཌོག་ཊར་ཁར་ཁོ། ཨོ་དེ། འདི་རེད་ད། ཨོ་དེ་རེད་ད། ཨོ་ནས། ཟ་མ་འདུག་བྱས་ཞལ་ལག་དེ་འདྲས་མཆོད་གནང་བ་དེ་ག་འདྲས་ཞུ་དེ་རྣམ་པ་ཚོ། ཨོ། ཨོ་ཁེ་རོ། ཨོ་ཁེ། ཨོ་ཡེ། ཨོ་ཡེ། ད་ར་ཙམ་བྱ་གོ། ལགས་སོ།